ད་ང་ཚོ་ཨ་ནི་ལམ་རིམ་བསྡུས་དོན་གྱི་མགོ་ནས་མར་དང་པོ་ཚིགས་བཅད་དང་པོ། ཨ་ནི་ཁྱེད་རང་ཚོ་འདི་གི་ཕྱག་ལ་ཡ་དཔེ་ཆ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཚིགས་བཅད་དང་པོ་ནས་མར་རིམ་པ་བཞིན་དུ་བཟུང་སྟེ་གཟིགས་རོགས་གྱིས། ཚིགས་བཅད་དང་པོ་དེ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་གུས་ཕྱག་འཚལ་གསུངས་དུས། སྟོན་པས་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ཨ་ནི་མཆོད་བརྗོད་མཛད་པ་ཡིན། 然后请大家就是看这个摄颂的法本，然后从第一个偈颂开始。无边福聚所生身，无量众生，无量众生乐礼乐闻语，正观无尽所知益，释迦尊王我敬礼。那么这第一个偈颂是礼敬教法的，我们的教主释迦牟尼佛。 འདི་དང་པོ་དེ་ལ་ཨ་ནི་ནང་དོན་དེ་སྟབས་བདེ་གི་ཐོག་ནས་བཤད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་གསུམ་གྱི་ཆེ་བའི་གི་ཡོན་ཏན་གལ་ཆེ་བ་རེ་བརྗོད་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་མཆོད་བརྗོད་མཛད་འདུག། 那简单来讲，这一个偈颂是主讲世尊的身口意三门主要的一个功德去进行礼赞。 དེའི་དང་པོ་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་གསུངས་ཡོང་དུས། ཕུན་སུམ་ཚོགས་པ་ཟེར་ཡ་དེ་རྒྱུ་ཕུན་སུམ་ཚོགས་པ། རྒྱུ་ཕུན་སུམ་ཚོགས་པ་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱིས་གཙོ་བོ་བྱས་པའི་ཨ་ནི་དགེ་ལེགས་ཟེར་ཡོང་དུས་གོང་ལ་ཨ་ནི་ཕུན་སུམ་ཚོགས་པའི་རྒྱུ་ཕུན་སུམ་ཚོགས་པ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་དགེ་ལེགས། ཨ་ནི་བྱེ་བ་ཟེར་ཡ་དེ་མང་བའི་ཚིག་ཡིན་པ་སོང་ཙང་ཧ་ཅང་དེ་འདྲའི་གི་དཔེ་ཡུན་རིང་པོ་རྒྱ་ཆེན་པོ་བསགས་བཞག་པའི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱིས་བསྐྲུན་པའམ་དེ་གཉིས་ཀྱིས་གྲུབ་པའི་འབྲས་བུ་ཞིག་རེད། 那首先这里，请看这个偈颂当中的第一句：无边福聚所生身。那无边福聚这里所提到的是因，因圆满。那因圆满是什么？因圆满就是圆满了福德资粮跟智慧资粮，而且这里提到无边，这里无边所提到就是常时，也就是说常时积聚福德资粮跟智慧资粮所引生的身。 དེ་འདྲའི་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་གསུངས་པ་ནང་བཞིན་འདིའི་ཚིག་དེ་ཨ་ནི་རྗེ་རིན་པོ་ཆེ་གི་གསུང་དེ་བདེ་པོ་ཞེ་པོ་བྱས་ནས་གསུང་ཐུགས་གསུམ་ལ་ཡང་སྦྱར་བྱས། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་གསུང་། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་གུས་ཕྱག་འཚལ་ཟེར་ནས་ཨ་ནི་སྐུ་གསུང་ཐུགས་གསུམ་ཀ་དེ་རྒྱུ་ཕུན་སུམ་ཚོགས་པ་ལས་བྱུང་བ་དེ་འདྲ་ལ་སྦྱར་གྱིས་ཨ་ནི་སྦྱར་ཆོག་གི་རེད། 那么同样的，我们也可以这样去结合。这里这个偈颂里面的这个第一句，现在这里是它结合这个身去说。同样的，我们也可以说无边福聚所生语，无边佛聚所生意，也是可以这样去说。因为所有的这一个佛世尊相续当中的身口意，所有的这些功德，都是透由这个福德资粮跟智慧资粮圆满所生。 ཚིག་གཉིས་པ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་ནས་གསུངས་ཡོང་དུས་གོང་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ། མཐའ་ཡས་པའི་འགྲོ་བའི་རེ་བ་གང་རེད་ཟེར་ན། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རེ་བ་དེ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། མདོར་ན་ང་རང་ཚོ་ཚང་མས་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་འདོད་པ། དེ་འདྲ་བའི་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་ངོ་མ་དེ་ཨ་ནི་སུས་བསྐྲུན་ཐུབ་ཀྱི་རེད། སུས་རེ་བ་དེ་སྐོང་ཐུབ་ཀྱི་རེད་ཟེར་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་ཚོ་ལ་བརྟེན་ནས་སྐོང་ཐུབ་ཀྱི་རེད་ཟེར་བྱས། ཨ་ནི་གསུང་གི་ཡོན་ཏན་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཨ་ནི་རེ་བའི་གི་མཐར་ཐུག་པ། གནས་སྐབས་དང་མཐར་ཐུག་གི་རེ་བ་ཐམས་ཅད་སྐོང་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གིས་སྐོང་གི་རེད་ཟེར་འོ་འདུག་གསུངས་པ་རེད། 然后是第二句，无量众生，无量众生乐闻语。那无量众生他意愿的是什么？他希求的是什么？所有的众生他希求的是希望离苦，希望能够获得究竟的幸福。那何者能够提供这样的一种福祉呢？那就是佛陀的圣语。 འདིའི་གི་ཐོག་ནས་ང་ཚོས་ག་རེ་ཧ་གོ་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གི་དཔེར་ན་ཅིག་ང་རང་ཚོའི་དེ་རྫུ་འཕྲུལ་འདྲ་པོ་བསྟན་ནས། ཡང་མིན་ན་ཁོང་གི་བྱིན་རླབས་འདྲ་པོ་བརྒྱབ་བྱས་མཐའ་ཡས་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྡུག་བསྔལ་སེལ་ཐུབ་ཀྱི་མེད་པ། གལ་སྲིད་དེ་འདྲ་གི་བྱས་ནས་སྡུག་བསྔལ་སེལ་ཐུབ་ཀྱི་ཡོད་ན། ཨ་ནི་སྔ་མ་སྔ་མ་ནས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་བ་དང་མཉམ་དུ་ཚང་མའི་གི་སྡུག་བསྔལ་དེ་སེལ་བཞག་ན་ཆོག་པ་ཅིག་རེད་དེ། དེ་འདྲ་བྱས་ནས་སེལ་ཐུབ་ཀྱི་མེད་པ། འོ་ན་ག་འདྲ་བྱས་ནས་སེལ་དགོས་ཀྱི་རེད་ཟེར་ལབ་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་འགྲོ་བའི་གི་བདེ་སྡུག་སེལ་བའི་ཐབས་ཤེས་དེ་མར་སྟོན། གང་སྟོན་པའི་གི་ཐབས་དེའི་གི་དོན་དེ་ང་རང་ཚོས་ཉམས་སུ་བླངས་བྱས། ཨ་ནི་འགྲོ་བའི་བདེ་སྡུག་དེ་ག་ས་སྡུག་བསྔལ་དེ་སེལ་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་གི་རེད་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་གསུམ་གྱི་འཕྲིན་ལས་ཀྱི་ནང་ནས་ཆེས་ཤིན་ཏུ་གལ་ཆེ་བ་དེ་ཨ་ནི་གསུང་གི་འཕྲིན་ལས་དེ་རེད། 从这一个偈颂，我们也可以知道，佛陀是无法通过他的某种的神通，或者是说某种的加持，就能让我们心相续当中的这一些烦恼消除。佛陀是做不到这一点的。如果佛陀是可以做到这一点的话，那么佛陀成佛的时候，我们所有众生相续的烦恼一定是会被消除的。但是佛陀是做不到的。佛陀能做的是什么？佛陀唯一能做的就是揭示出解脱之道，揭示出成佛之道，然后让我们去践行。只有我们践行了，才能够真正的消除我们相续当中的这些烦恼。所以，我们也需要知道佛陀的所有的这些功德，所有的这些事业当中，最殊胜的就是语事业。 དེའི་རྒྱུ་མཚན་གྱི་ཐོག་ནས་ཡང་འདི་ལ་ཡང་ཨ་ནི་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་ཐུགས་ཟེར་ལབ་བྱས། སྐུ་གསུང་ཐུགས་གསུམ་ཀ་དེ་ཨ་ནི་ཁོ་རང་གི་འགྲོ་བའི་གི་རེ་བ་སྐོང་བའི་ཆེད་དུ་བཞེངས་པ་ཡིན་པ། འགྲོ་བའི་རེ་བ་སྐོང་བའི་ཆེད་དུ་གསུངས་པ་ཡིན་པ། འགྲོ་བའི་རེ་བ་སྐོང་བའི་ཆེད་དུ་ཐུགས་དེ་ཡང་འཁྲུངས་པ་ཡིན་པ། འོ་འདུག་བྱས་ནས་ཡང་ང་རང་ཚོ་ཚང་མ་ལ་སྦྱར་ཆོག་གི་རེད། 同样的，那么这一句也是可以结合身口意三门，无量众生愿闻身，无量众生愿闻意，也是同样是可以这样去说的。 དེ་ནས་ཚུལ་གསུམ་པ། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས་ཟེར་དུས། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་འདི་གིས་ཤེས་བྱའི་གི་གནས་ལུགས་མ་ལུས་པ་ཇི་ལྟ་བ་བཞིན་དུ་ཨ་ནི་གཟིགས་པ་རེད་གསུང་ཡ་དེ། ཨ་ནི་ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་མཁྱེན་པའི་རྣམ་མཁྱེན་ལ་ཡ་ཨ་ནི་ཡོན་ཏན་བརྗོད་པ་རེད། 那么这个偈颂的第三句，正观无尽所知意。那这里所提到的是世尊心相续当中拥有无颠倒的了知如所有法、尽所有法的一切法的遍知，是礼敬佛相续当中的这一个一切遍知。 དེ་ནས་ཚིག་བཞི་པ་ཕྱག་རྒྱའི་གཙོ་བོ་དེ་ལ་གུས་ཕྱག་འཚལ་གསུངས་དུས་གོང་ལ། དེ་ནས་ཁོ་རང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་རུས། ཨ་ནི་ཤཱཀྱའི་གི་རིགས་ཟེར་ཡ་གི་མི་ཚོགས་དེ་གི་ནང་ལོགས་ནས་ཨ་ནི་ཁོ་རང་བས་མཁྱེན་བརྩེ་ནུས་གསུམ་གང་གི་ཐད་ནས་ཡང་འགྲན་ཟླ་མེད་པའི་གི་སྐྱེས་བུ་དམ་པ་ཅིག་ཕེབས་པ་ཡིན་ཙང་། ཨ་ནི་དེ་དག་གི་གཙོ་བོ་དེ་ལ་ཡང་ང་རང་ཚོས་ཕྱག་འཚལ་བ་ཡིན། 那么这个偈颂当中的最后一句，释迦尊王我敬礼。那佛陀的氏族是释迦族，那在这个释迦族当中，悲智力所有功德当中的顶严，即是世尊，所以我当顶礼，是这么，这个偈颂是这样的意思。 དེ་ནས་ང་རང་ཚོ་ད་ལྟ་འདི་ལ་ཤེས་དགོས་ཡ་དེ་ལ། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་ཡོངས་གྲགས་ཀྱི་འཛམ་གླིང་འདི་ལ་ཡ་ཕེབས་བྱས་ད་ལྟ་བར་དུ་ལོ་2500 60་ཙམ་ཅིག་སོང་ནས་དེའི་རིང་གང་དེ་ལ་འཛམ་གླིང་གི་ཤར་ནུབ་མང་པོ་ལ་ཡ་དར་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་དེ་དར་བྱས། དེ་ཡང་པའི་ཚད་མཐོ་པོའི་གི་དཔོན་རིགས་ཀྱི་ནང་ལ། དཔེར་ན་རྒྱ་ནག་གི་དཔེར་ན་གོང་མ་དེ་ཚོའི་གི་ནང་ལ་ཡང་ཞེ་པོ་ཅིག་གི་ཤུགས་རྐྱེན་ཆེན་པོ་ཡོད་དར་ཡོད་པ། ཡང་ང་རང་ཚོ་མི་སེར་དཀྱུས་མ་གི་ནང་ལ་དར་ཡོད་པ། ཨ་ནི་རྒྱ་གར་དང་དེ་ཚོའི་གི་ནང་ལ་བཤད་ན་ཧ་ཅང་གི་མི་སེར་ཨ་ནི་དཔེ་སྐྱོ་བོ་གི་རིགས་ལ་ཡང་དར་ཡོད་པ། ཨ་ནི་དེ་ལ་ཡང་ཅིག་རྒྱུ་ཆེ་ཆུང་དང་སྟོབས་འབྱོར་མངའ་ཐང་ཆེ་ཆུང་ལ་སོགས་པ་དེ་ཚོ་གང་ལ་ཡང་མ་ལྟོས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་འདི་སུ་ཞིག་གིས་སྒྲུབ་པ་སྙིང་པོ་བྱས་པ་དང་སུ་ཞིག་གིས་ཉམས་ལེན་བྱས་པ་སུ་ཞིག་གིས་སློབ་སྦྱོང་བྱས་པ་དེ་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ཉམས་ལེན་བྱེད་ཐུབ་པ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས་ཡང་འཇུག་རྒྱུ་ཡོད་པ་འོ་དེ་འདྲ་ཅིག་རེད། 那么以这个世间的共许来讲的话，佛陀的这一个圣法已经是产生了大概2560多年。那在东西方很多的地方都得到这一个兴盛。那以这个佛陀的这一个教法来讲，上至这一些贵族、皇室、富人等等，下至平民百姓、乞丐等等，所有的这一些人都是没有区别的。谁人能够真正的去实修，能够去践行佛陀的这一些教法，谁人既能够获得佛陀的加持。 ད་ལྟའི་གི་དུས་ཚོད་འདི་ལ་ཨ་ནི་འཛམ་བུ་གླིང་གི་ས་ཆ་མང་པོ་ཅིག་གི་ནང་ལོགས་ནས་ཨ་ནི་ཞིབ་འཇུག་བྱས་ཡོང་དུས་གོང་ལ། ཨ་ནི་ཆོས་ལུགས་ཀྱི་ནང་དོན་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡོད་པ། ད་ག་ནང་བཞིན་ཨ་ནི་སྤྱི་ཚོགས་ཀྱི་དགོས་མཁོ་བསྐང་བ་ལ་ཡང་ཧ་ཅང་གི་གལ་ཆེན་པོ་ཡིན་པ། དེའི་གི་ཕན་ཐོགས་ཆེན་པོ་ཡོད་པ། དེའི་ནང་ནས་ཀྱང་ཨ་ནི་སློབ་སྦྱོང་ཡོད་མཁན་དང་ཨ་ནི་ཡོན་ཏན་ཡོད་མཁན་གྱི་རིགས་མང་པོ་ཞེ་པོ་ཅིག་གིས་ཨ་ནི་པའི་ནང་བསྟན་ཆོས་ལུགས་ལ་ཡང་སློབ་སྦྱོང་ཇི་ཙམ་ཡག་པོ་བྱས་པ་དེའི་ཚོད་ཀྱིས་ཨ་ནི་རང་གི་ཨ་ནི་སེམས་ལ་ཡང་ཕན་ཐོགས་ཆེན་པོ་ཡོད་པ་དང་། ཨ་ནི་ལྷག་པར་དུ་ཡང་ང་རང་ཚོ་དཀའ་ཁག་དང་སྡུག་བསྔལ་འཕྲད་པའི་གི་སྐབས་ལ་ཡང་ཕན་ཐོགས་ཆེན་པོ་ཡོད་པ་ངོས་འཛིན་གནང་གི་ཡོད་རེད། 那么以现在来讲，很多的人去研究这个佛陀的这一些教法之后，他们都会说佛陀的这一些教法是非常的广大甚深，并且从一个世俗的角度来讲，它是对世俗也是有非常大的帮助。比如说，在世间是拥有很高学位的那一些人，当他们接触了佛陀的这一些教法，去学习之后，他们会发现，只要你认真去学，你学到一点，既对自己的内心也会有非常大的帮助。尤其是当我们遇到一些困境的时候，尤为的显现出它的这种殊胜性。 སྔོན་ཆད་འདི་ནས་ཡར་བརྩིས་པའི་ལོ་50 60་གི་གོང་ལ་ཡ། ཨ་ནི་འཛམ་གླིང་གི་ཚན་རིག་པ་དང་ཨ་ནི་རིག་གནས་སློབ་སྦྱོང་ཆེ་ཁག་ཡོད་ས་གི་ཚོགས་འདུ་དེ་ཚོའི་གི་ནང་ལོགས་ལ་ང་རང་ཚོ་ཅིག་ཆོས་ལུགས་ཀྱི་ནང་བསྟན་ཆོས་ལུགས་ཀྱི་གོས་ལོག་གོན་མཁན་གྱི་མི་དེ་འདྲ་སླེབས་ཡོང་དུས་གོང་ལ་ཧ་ཅང་གི་ཡ་མཚན་པོ་གི་ཐོག་ནས་གད་མོ་ཤོར་བྱས། ཨ་ནི་ང་ཚོ་པའི་ཚན་རིག་གི་ཚོགས་འདུ་ཅིག་གི་ནང་ལོགས་ལ་ཆོས་ལུགས་པ་དེ་ཚོ་ག་རེ་བྱས་ནས་ཡོང་གི་ཡོད་ན་ཟེར་ནས་ཡ་མཚན་པའི་གི་ལོ་རྒྱུས་བཤད་རྒྱུ་ཡོད་རེད། ཡིན་ན་ཡང་དེང་སང་གི་དུས་ཚོད་ལ་ཡ་ཨ་ནི་ཕྱི་དངོས་པོའི་གི་གནས་ཚུལ་དང་ཨ་ནི་ཕྱི་རོལ་གི་ཆོས་ལ་ཡ་ཚན་རིག་གི་ཞིབ་འཇུག་མཐིལ་ཕྱིན་པ་བྱས་ནས་དཔེ་ཞེ་པོ་གི་ཚད་མཐོ་པོ་སླེབས་པའི་སྐབས་ལ་ད་རུང་དེ་ལས་ཀྱང་ནང་སེམས་ཀྱི་རྣམ་གཞག་དེ་ལ་ཨ་ནི་ཞིབ་འཇུག་བྱེད་ཡ་དེ་གལ་ཆེན་པོ་མཐོང་བ་དང་། དེ་འདྲའི་ཞིབ་འཇུག་བྱེད་པའི་གི་ཐབས་ལམ་ཡག་ཤོས་དང་གཏིང་ཟབ་ཤོས་དེ་ནང་བསྟན་ཆོས་ལུགས་ཡིན་པ་ཡོངས་གྲགས་ཀྱི་ངོས་འཛིན་བྱེད་ཀྱི་ཡོད་རེད། 从现在算起，五六十年之前，那很多的科学家或者学者，当他们举行一些研讨会时，在这种研讨会当中，如果是有一两位着僧衣者，他们就会感到非常的惊讶。天哪，这些人来干嘛？他们会有这样的想法。但是到了现在，科技跟经济在迅速的发展的现在，人们会发现，除了物质的这种研究，对于内心的这种研究也是非常非常的重要。所以到现在，他们也慢慢的了解到佛陀的这些教法的这种重要性。 ཨ་ནི་རྒྱ་གར་ལ་ཡ་ཆོས་ལུགས་མང་པོ་བྱུང་བ་ནང་བྱུང་བ་རེད་ལ། ཨ་ནི་དེའི་གི་ལྟ་གྲུབ་ཡོད་པའི་གི་ཆོས་ལུགས་ད་དཔེ་རྟོག་གེ་སྡེ་ལྔ་ལ་སོགས་པ་དེ་ཚོ་བྱུང་བ་རེད། ཡིན་ན་ཡང་ཨ་ནི་དེ་དག་ཐམས་ཅད་ཀྱི་རྗེས་མ་ཆོས་ལུགས་ཀྱི་ནང་ནས་ཨ་ནི་ད་ཆོས་ལུགས་དཔེ་ཕྲན་ཚེགས་ཕྲན་ཚེགས་ད་ཁུག་ཁུག་དེ་བ་ལ་ག་རེ་ཡིན་མི་ཤེས་མ་གཏོགས། ཨ་ནི་ཆོས་ལུགས་ཡོངས་གྲགས་ཀྱི་ཆོས་ལུགས་དེ་དཔེ་མང་པོ་གི་ནང་ལོགས་ནས་མཐའ་མ་དེ་ལ་ནང་བསྟན་ཆོས་ལུགས་བྱུང་ཚར་བའི་རྗེས་ལ་ཨ་ནི་ཆོས་ལུགས་གཞན་རྩ་ནས་དེ་ལས་ཅིག་ཡག་ག་ཅིག་དང་ཡང་མིན་ན་དེ་དང་ཆེ་ཤོས་ཁྱད་པར་དུ་འཕགས་པ་ཅིག་བྱུང་མ་ཐུབ་པ་རེད། རྒྱ་གར་ལ་བྱུང་མ་ཐུབ་པ་རེད། ཨ་ནི་དེའི་རྗེས་སུ་དཔེ་སངས་རྒྱས་བཅོམ་ལྡན་འདས་བྱུང་ཚར་ཕེབས་ཚར་བའི་གི་རྗེས་ནས་ལོ་ད་ཅིག་ག་རེ་ཟེར་དགོས་རེད། 500 400 500་གི་མཚམས་ལ་ཨ་ནི་ཡེ་ཤུ་གི་ཆོས་ལུགས་དེ་བྱུང་ཡོད་པ་དང་། ཨ་ནི་ཁ་ཆེ་གི་ཆོས་ལུགས་དེ་དེའི་རྗེས་ཙམ་ནས་བྱུང་ཡོད་པ་དང་། དེ་ནི་རྗེས་ཙམ་ནས་ཨ་ནི་ཇིའུ་གི་ཆོས་ལུགས་ཡང་ད་དེ་སྐོར་དུ་བ་ཅིག་ནས་ཨ་ནི་བྱུང་ཡོད་པ་དེ་འདྲ་ཅིག་རེད། 那么在印度产生了非常多的一些宗派，比如说具有见地的六大宗派。那在这之后是产生了佛教，在印度产生完佛教之后，基本上是再没有产生更大、更有影响力的这种宗教。那从一个整个世界的角度来讲的话，产生了佛教之后，大概是四五百年之后是产生了这个基督教，在之后是产生这个伊斯兰教，这个之后应该是犹太教。 ཨོ་ད་དེ་དག་གི་ཨ་ནི་ཆོས་ལུགས་སོ་སོའི་གི་ཐོག་ནས་ཡང་ཨ་ནི་རང་རང་སོ་སོའི་གི་ཁོངས་ལ་ཡོད་མཁན་གྱི་མི་མང་པོ་ཅིག་གི་རེ་བ་དང་འདོད་པ་དོན་དག་སྒྲུབ་ཀྱི་ཡོད་ཀྱི་རེད། ཡིན་ན་ཡང་ཨ་ནི་ནང་བསྟན་ཆོས་ལུགས་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཞི་དངོས་པོའི་གནས་ལུགས་གཏན་ལ་འབེབས་སྟངས། ཨ་ནི་མི་ལ་ཡ་གཞན་ཕན་གྱི་བསམ་བློ་སྒྲུབ་སྟངས། དེ་དག་གི་གཞུང་ལུགས། ཨ་ནི་དེ་དག་གི་དཔེ་ཆོས་ནི་འགྲེལ་བཤད་འདི་འདྲའི་གི་གཏིང་ཟབ་པོ་ཡོད་མཁན་ཨ་ནི་ཆོས་ལུགས་གཞན་དག་ལ་ཡ་ཧ་ཅང་དཀོན་པོ་རེད། 那么像这些所有的宗派，当然都在利益着他的这一些信徒，但是无可否认的一点就是，他们所讲的这些所有的内涵，从他的教典的这些内容来讲，与佛教相比，它的这种广度、它的这种深度，以及利益众生的这种广大，其实那这是无可比拟的，是不能相比的。 ཨ་ནི་དེ་དག་གི་སྐབས་ལ་ཡ་ང་ཚོས་འདུག་སེ་ལྟ་དུས། ཨ་ནི་ལོ་རབས་50་གི་ད་ཡར་སྔོན་ལ་བྱས་ན། 50 60་གི་ཡར་སྔོན་ལ་བྱས་ན། ང་རང་ཚོ་འདི་གི་རྒྱལ་ཁབ་འདིའི་ནང་ལ་ཡིན་ན་ཡང་ད་ནང་བསྟན་ཆོས་ལུགས་ལ་ཡང་ཉམས་ཉེས་ཆེན་པོ་བྱུང་བ་རེད་དེ། ད་སྟོང་ལོ་གསར་པ་གི་རྗེས་ནས་བཟུང་སྟེ་རིམ་པས་བཞིན་དུ་སྔར་རྒྱུན་ནང་བཞིན་གྱི་ཡང་སྲོལ་རྒྱུན་གྱི་རིག་གནས་དེ་གལ་ཆེན་པོ་ཆགས་བྱས། ཨ་ནི་ད་ལྟ་བས་སྤྱིར་ན་ཨ་ནི་རྒྱ་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་གལ་ཆེ་ཤོས་ཅིག་དེ་ནང་བསྟན་ཆོས་ལུགས་རེད་ལ། ད་ལྟ་ལྷག་པར་དུ་ཡང་ལོ་གཞོན་གཞོན་གྱི་ནང་ལོགས་ནས་ཨ་ནི་ནང་བསྟན་ཆོས་ལུགས་འདི་ལ་དོ་སྣང་བྱེད་མཁན་དང་ཉམས་ལེན་བྱེད་མཁན་དགའ་བོ་བྱེད་མཁན་ཨ་ནི་མང་པོ་ཡོང་བསྡད་པ་དེ་ཨ་ནི་གནས་ལུགས་ཤེས་པ་དང་སློབ་སྦྱོང་ཡར་ཐོན་སོང་བ་དང་། ཨ་ནི་མི་ཡི་ཁོ་སྤྱི་ཚོགས་ཀྱི་གནས་སྟངས་ཡར་ཐོན་ཡོང་བའི་གི་རྟགས་མཚན་གསལ་པོ་ཞིག་རེད་ཤག། 那以我们这一个国家来讲，其实五六十年之前，佛教也是遭遇过很大的这种灾难，但是到现在，过了这个2000年之后，尤其是在我们这个国家当中的这一些年轻人，喜爱佛法的这一些人是越来越多。所以从这样的一个点，我们也可以知道，其实佛陀所讲的这一些教法是非常符合实相，符合这种人的内心，